ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། དེ་རིང་གི་ང་ཚོ་གླེང་མོལ་གྱི་ལེ་ཚན་ནང་དུ་བོད་ཀྱི་གློག་བརྙན་བཟོ་མཁན་གཞན་ཕན་ཁྱིམ་གསར་ལགས་དང་མཉམ་དུ་གླེང་མོལ་བྱེད་རྒྱུ་ཡིན། གཞན་ཕན་ལགས་ཡིན་ན་རྒྱ་གར་དར་རྒྱས་གླིང་ནས་འཚར་ལོངས་བྱུང་བ་དང་། ཕྱི་ལོ་1990ནང་ལ་ཨ་རིའི་ནང་ལ་ཕེབས་ནས། ད་འདས་པའི་ལོ་30ལྷག་གི་རིང་ལ་ཨ་རིའི་ནང་འཚོ་བ་སྐྱེལ་ཡོད་རེད། ད་ལྟའི་ཆ་ཡིན་ན་ཨ་མི་རི་ཀའི་ལོས་ཨན་ཇེ་ལེ་སི་གྲོང་ཁྱེར་ནང་ལ་གནས་སྡོད་བྱས་ཡོད་པ་དང་། ད་ཁོ་རང་གི་གློག་བརྙན་བཟོ་ཡག་གི་ཆེད་དུ་ཅིག་ཨ་རི་དང་རྒྱ་གར་ནང་ཕར་ཚུར་བསྐྱོད་བསྡད་ཤག་ད་དེ་རིང་གི་བཅར་འདྲི་འདི་ཡིན་ན་ང་ཚོ་རྒྱ་གར་ནས་སི་ཀེབ་བརྒྱུད་ནས་བྱེད་ཀྱི་ཡོད། ཨ་ནི་གཞན་ཕན་ལགས་དེ་རིང་སི་ཀེབ་བརྒྱུད་ནས་ང་ཚོ་ལས་རིམ་དེ་ཡང་ཕེབས་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས་ཚང་མ་ལོ། རེད། གཞན་ཕན་ལགས། ད་ང་གཉིས་ཀྱིས་ཁྱེད་རང་གི་གློག་བརྙན་དང་ཁྱེད་རང་གི་སྐོར་འགོ་མ་ཚུགས་པའི་སྔོན་ན། ད་ལྟ་རང་ང་ཚོ་གནས་ཚུལ་གོ་བ་ཡིན་ན་བོད་ནང་གི་གློག་བརྙན་བཟོ་མཁན་སྐད་གྲགས་ཅན་ཨ་ནི་པད་མ་ཚེ་བརྟན་ལགས་ད་ཧུབ་ཏུ་ཁ་ལ་འདི་འདྲའི་གྲོངས་སུ་གྱུར་ཤག་ཨ་ནི་ཁྱེད་རང་གི་གནས་ཚུལ་དེ་གོ་དུས་སྒང་ལ་ག་འདྲ་ཅིག་ཚོར་བ་ཞིག་བྱུང་སོང་། ད་ད་གིན་གནས་ཚུལ་འདི་གོ་དུས་ང་ལྡེ་ར་ལྡུན་ལ་ཡོད་ལ། དེ་རིང་ཞོགས་ཀས་ལྡེ་ར་ལྡུན་འགྲོ། ཨ་ནི་དེ་རིང་རང་ཚུར་ད་ལྟ་དགོང་དག་ཚུར་སླེབས་པ་དང་ཡིན། སེམས་པ་དཔེ་སྐྱོ་སོང་། ད་དཔེ་ཁོ་རང་ང་རང་ཚོ་ལ་ད་གྱོང་ལབ་དགོས་རེད་པ་ལ། དཔེ་གྱོང་ཆེན་པོ་ཅིག་རེད། ཁོ་རང་གློག་བརྙན་བཟོ་མཁན་དཔེ་མ་སྲིད་ཀྱི་ཧང་སང་ཡ་སྐད་གྲགས་ཆེན་པོ་རེད། ཁོ་རང་རྩོམ་པ་དེ་འདྲ་འདྲ་བོ་དཔེ་ཧང་སང་ཡ་རེད། ཁོ་རང་གི་གློག་བརྙན་ངེད་ཀྱིས་ཕལ་ཆེར་ཚང་མ་བལྟས་མྱོང་། ཁོ་རང་ལ་དངོས་སུ་ཁོ་རང་ལ་ཉི་མ་མཇལ་ཡ་གོ་སྐབས་བྱུང་སོང་། ཨ་རི་ལ་ནིའུ་ཡོག་ལ་བྱས། ཐེངས་མ་གཅིག་ང་ཚོ་ཞལ་ལག་མཉམ་དུ་མཆོད་ཀྱི་གོ་སྐབས་ཅིག་བྱུང་སོང་ལ། ད་དེ་དང་པོ་ད་ཡིད་ཆེས་མ་སོང་། ཏིས་ཨ་ཡིན་ན་བསམ་སོང་ལ། ཨ་ནི་ངེད་ཀྱིས་ཏིས་རྗེས་ལ་ཨོན་ལའིན་ཏིས་ཅེག་བྱས། ག་རེ་ཟ། ཨ་ནི་ཝེ་རའི་ཊི་མེ་ག་ཟིན་དང་དེ་ཚོ་གིས་བྲིས་ཤག་ཨ་ནི་ད་རེད་འདུག་ལ་ནི་ད་ཧ་གོ། ད་དཔེ་དེ་རིང་ཏིས་སེམས་པ་ད་སྐྱོ་ཅིག་ཧ་གོ་གི་མི་འདུག་ཅིག་ཁྱད་མཚར་པོ་ཅིག་ཕི་ལིང་ད་འགྲེལ་བཤད་རྒྱབ་ཤེས་གི་མི་འདུག་ཏིས་ཨིན་ཇི་སྐད་ལ་ནི་ཏིས་ཌིས་ཊརབ་འདྲ་པོ་ད་ཆགས་ལ། རེད་རེད་རེད། ལོས། རེད། དམིགས་བསལ་གྱི་གློག་བརྙན། རེད། ད་པད་མ་ཚེ་བརྟན་འདྲ་བ་ན་བོད་ནང་ན་བཞུགས་པ་རེད། གློག་བརྙན་བཟོ་མཁན་སྐད་གྲགས་ཅན་རེད། ཁོ་རང་ཕྱི་ལོ་1969ལོ་སྐྱེས་བྱས་ནས། ཨ་ནི་ད་པེ་ཅིན་ནང་ན་གློག་བརྙན་གྱི་སློབ་གྲྭ་ཆེན་མོ་ནས་སློབ་སྦྱོང་བྱས་ནས། ཁོ་རང་གི་གློག་བརྙན་ཡིན་ན་ཅིག་ལྷིང་འཇགས་ཀྱི་མ་ཎི་རྡོ་འབུམ། ཨ་ནི་ཐར་ལོ། ཁྱི་རྒན་ལ་སོགས་པའི་གློག་བརྙན་མང་པོ་ཅིག་བོད་སྐད་ནང་བཟོས་ཡོད་རེད། ཨ་ནི་ཅིག་ད་བོད་ནང་གི་བོད་ཀྱི་སྤྱི་ཚོགས་འགྱུར་བ་ལ་ཅིག་བོད་སྐད་ནང་ད་གློག་བརྙན་བཟོ་ཡ་ཐེངས་དང་པོ་འདྲ་བོ་ཆགས་ཀྱི་ཡོད་ཀྱི་རེད། ཨ་ནི་ང་འདྲ་བོ་ཡིན་ན་ར་པད་མ་ཚེ་བརྟན་མཉམ་དུ་ཁོ་རང་གློག་བརྙན་སྐོར་ལ་ཅིག་སྐད་ཆ་བཤད་ཡ་དེ་འདྲའི་གོ་སྐབས་བྱུང་། ཨ་ནི་གཞན་ཕན་ལགས། ད་ལྟ་ཁྱེད་རང་གིས་གསུངས་བྱུང་། ཨ་ནི་ཅིག་པད་མ་ཚེ་བརྟན་གྱི་གློག་བརྙན་དེ་འདྲའི་ཁྱེད་རང་མང་པོ་བལྟས་ཡིན་ཟེར་གྱི་འདུག་ཁོ་རང་གི་གློག་བརྙན་སྐོར་ལ་ཁྱེད་རང་ག་རེ་ཅིག་དགོངས་ཀྱི་འདུག་ཁོ་རང་ད་གློག་བརྙན་བཟོ་མཁན་པོ་ལ་ད་འཛམ་བུ་གླིང་ལ་གློག་བརྙན་བཟོ་མཁན་མ་འདྲ་མ་འདྲ་ཡོད་རེད་པ། སི་ཊའིལ་ཁ་ཤས་མེན་སི་ཊ੍རིམ་ཁོ་མར་ཤལ་གློག་བརྙན་བཟོ་མཁན་ཡོད་རེད། ད་ཁོ་རང་ཡིན་ན་ཅིག་ཨར་ཊི་ཧའུ་སི་ཕིལམ་མེ་ཀར་ཟེར་གྱི་ཡོད་རེད་པ། ཨིན་ཇི་སྐད་ལ། དཔེ་མ་སྲིད་ཀྱི་སོ་སོ་གི་རིག་གཞུང་མཉམ་དུ་འབྲེལ་བ་ཡོད་རྒྱུ་སྒྲུང་བྱས། ཨ་ནི་སོ་སོ་གི་འཚར་ལོངས་བྱེད་ས་སོ་སོ་གི་ཁོར་ཡུག་སྐོར་ལ་དང་། ཨ་ནི་སྙན་ངག་ཐོག་ནས་ཅིག་གློག་བརྙན་བཟོ་སྟངས་ཡང་ཁག་ཁག་བྱས། ཨ་ནི་ཁོ་རང་གི་གློག་བརྙན་བྲིས་སྟངས། སི་ཀི་རིན་པི་ལེ་བྲིས་སྟངས་དཔེ་མ་སྲིད་ཀྱི་ཡུ་ནིག་འདྲ་བོ་ཅིག་མཐོང་སོང་། ཨ་ནི་དམིགས་བསལ་གྱི་འདི་སྒང་ལ་ང་ཚོ་བོད་པའི་སྤྱི་ཚོགས་པོ་ལ་གློག་བརྙན་བཟོ་མཁན་མང་པོ་ཞེ་དྲག་བྱུང་ཡོད་མ་རེད་པ། ད་ཁོ་རང་ཡིན་ན་ད་ང་སྐྱེས་ནས་ཕལ་ཆེར་གློག་བརྙན་བཟོ་མཁན་པོ་ནི་ད་སྐད་གྲགས་ཆེ་ཤོས་ཁོ་རང་འདྲ་བོ་ཅིག་ངེད་ཀྱིས་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་ད་ཁོ་རང་གློག་བརྙན་ཕ་གིའི་པེ་ཅིང་སློབ་གྲྭ་གློག་བརྙན་སློབ་གྲྭ་ཕིལམ་སི་ཀུལ་སྐད་གྲགས་ཆེན་པོ་སློབ། ཨ་ནི་ཁོ་རང་ཡང་གློག་བརྙན་སློབ་གྲྭ་ལ་དགེ་རྒན་ལས་ཀ་བྱེད་ཀྱི་ཡོད་རེད་པ། ལ་ངས་ད་དགེ་རྒན་བྱས་གློག་བརྙན་བཟོས། ད་ཁོ་རང་གློག་བརྙན་བཟོས་ནས་ཕལ་ཆེར་གློག་བརྙན་ད་གསུམ་ད་བོད་ཕྱི་རྒྱལ་ལ་སྐད་གྲགས་ཆེན་པོ་ཞེ་པོ་ཆགས། གསོལ་རས་མང་པོ་རག་ཕེ་སི་ཊི་ཝལ་སྐད་གྲགས་ཆེན་པོ་ཞེ་པོ་འགྲོ་ཡོད་རེད་པ་ལ། ད་ཁོ་རང་གི་གློག་བརྙན་འདི་འདི་རེད། ང་ཚོ་གི་བོད་པའི་གི་རིག་གཞུང་དང་ཀལ་ཅར་དང་སྐད་ཡིག་ཐོག་ནས་ཁོ་རང་གི་འཛམ་བུ་གླིང་ལ་འཛམ་བུ་གླིང་གི་སྡིངས་ཆ་ལ་ད་ང་ཚོ་བོད་སྐད་ཐོག་ནས་ཨམ་སྐད་ཐོག་ནས་ད་བོད་སྐད་ཐོག་ནས་ཁོ་རང་གི་གློག་བརྙན་འདི་ཅིག་བཟོས་ནས་སྐད་ད་ག་རང་ལ་ཕྱི་རྒྱལ་ལ་བསྟན་ཐུབ་ཡ་དེ་དཔེ་མ་སྲིད་ཀྱི་ཁ་ལོར་ད་དཔེ་ཨ་ཅིབ་མེན་ཊི་ཆེན་པོ་ཅིག་རེད་བསམ་གྱི་འདུག་ལ། དེ་ལགས་སོ། ད་ཁོ་དཔེ་ཡུ་ནིག་ཕིལམ་མེ་ཀར། ལགས་སོ། ཐུགས་རྗེ་ཆེ་གནང་། རེད། ད་པད་མ་ཚེ་བརྟན་དེ་རང་སྐུ་གྲོངས་པ་རེད། ཁོ་རང་ཡིན་ན་སྤྱིར་བཏང་གི་མིའི་སྐད་ཆ་ཞེ་དྲག་མ་བཤད་མཁན། མི་སྒམ་པོ་བསམ་བློ་གཏིང་ཟབ་པོ་བཏང་མཁན་དེ་འདྲ་ཅིག་རེད། ཨ་ནི་ཐུགས་རྗེ་ཆེ་གནང་འཇམ་དཔལ་ལགས། ད་ཁྱེད་རང་གི་སྐོར་ང་ཚོས་འགོ་ཚུགས་ཡ་ཡིན་ན། ཁྱེད་རང་ཡིན་ན་ཡང་གློག་བརྙན་བཟོ་མཁན་ད་ཕྱི་ལོགས་ནས་སྐད་གྲགས་ཆེན་པོ་རེད། ད་འདིའི་ཆ་ཡིན་ན་གློག་བརྙན་བྷོ་རོ་ཀ་ཝན་ད་ཅིག་ཆག་པ་ཆག་པ་ཟེར་དེ་འདྲའི་གློག་བརྙན་ཅིག་བོ་ལི་ཝུཌ་ནས་བཟོ་ནས་སྐད་གྲགས་བྱུང་ཡོད་པ་རེད། ཨ་ནི་ད་ལྟ་ཡིན་ན་ཁྱེད་རང་གི་ཀརྨ་ཟེར་བའི་གློག་བརྙན་ཅིག་བཟོ་ཡ་འགོ་ཚུགས་ཀྱི་འདུག་ཨ་ནི་དེ་ཚོ་ཚང་མ་འགོ་མ་ཚུགས་ཡོང་ན་ད་ཁྱེད་རང་བཙན་བྱོལ་ནང་ནས་འཚར་ལོངས་བྱུང་དུས་ཀྱི་གློག་བརྙན་ཟེར་ཡ་དེ་ལ་ག་འདྲ་ཞིག་ནས་ཡིན་ཕར་སོང་། གློག་བརྙན་དབྱིངས་དེ་ང་ཆུང་ཆུང་སྒང་ནས་རེད་ལ། ང་འཚར་ལོངས་བྱེད་དུས་སྒང་ལ་ང་ཚོ་ནང་དེ་གློག་བརྙན་བསྟན་ས་ཅིག་མུ་བི་ཐི་ཡེ་ཊར་ཡོད་རེད་བ། སྔོན་མ་སི་ནེ་མ་ཧོལ། གློག་བརྙན་བསྟན་ས་འཁྲིས་ལ་རེད། ང་རང་ཆུང་ཆུང་སྒང་ནས་ང་ཚོ་ནང་ལ་བསྡད་དུས་ནང་ལ་ད་བོད་པ་ཚང་མ་འདྲ་པོ་ཏིས་སྐྱོ་པོ་རང་རེད། ད་ཅིག་མཐུན་རྐྱེན་དང་དཔལ་འབྱོར་ཧང་སང་ཡ་ཡག་པོ་འདྲ་ཞེ་དྲག་ཡོད་མ་རེད། དེ་དུས་ནང་ལ་ཊི་ཝི་དང་དེ་ཚོ་ཡོད་མ་རེད། ང་ཚོ་འཚར་ལོངས་བྱེད་དུས། ཡིན་ནའི་དེ་འཁྲིས་ལ་གློག་བརྙན་བསྟན་ས་དེ་འཁྲིས་ལ་ཡོད་རེད། ཕ་གི་ལ་ང་ཚོ་སྤུ་གུ་ཆུང་ཆུང་ཡོད་དུས་ང་བྲོས་འགྲོ། ཕ་གིའི་སྦུག་ལ་འཛུལ། དངུལ་མ་སྤྲད་ནས་ང་ཚོ་ད་ཆུང་ཆུང་རེད། ངོ་ཤེས་ཀྱི་ཡོད་རེད་བ། ཕ་གིའི་འཁྲིས་ལ་ཁྱིམ་མཚེས་བྱས། ཨ་ནི་གློག་བརྙན་ག་རེ་སླེབས་ན་དབྱིན་ཇིའི་གློག་བརྙན་རྒྱ་གར་གློག་བརྙན་མགོ་ཞེ་དྲག་ཚོས་ཀྱི་ཡོད་མ་རེད། ཡིན་ནའི་གློག་བརྙན་སྦུག་ལ་འཛུལ། ང་རང་ཧང་སང་གི་ཡོད། སྔོན་མ་ནས་དྲན་གྱི་འདུག་གློག་བརྙན་དཔེ་ཁོ་རང་དེ་སི་ཀི་རིན་ཆེན་པོ་ལ་ལྟ། ད་ག་རེ་རེད། ག་འདྲས་བྱེད་ཀྱི་ཡོད་རེད། དེ་ཚོ་གས་མགོ་ཚོས་ཀྱི་ཡོད་མ་རེད་ངས་དེ་དུས། ཡིན་ནའི་ང་རང་འདི་ལ་དབྱིངས་འདི་དཔེ་དེ་དུས་ག་ནས་སླེབས། ཨ་ནི་འཚར་ལོངས་བྱེད་དུས་ག་ལ་ང་རང་རིག་གནས་ལ་དོ་སྣང་ཆེན་པོ་དཔེ་བྱེད་ཀྱི་ཡོད་ལ། ལི་ཊེ་རེ་ཅར་ལ། ཨ་ནི་སྙན་ངག་དང་སྒྲུང་དང་རྩོམ་དང་། དེབ་མང་པོ་ཀློག་ཡ་དང་། ཨ་ནི་རིག་གཞུང་འདྲ་མི་འདྲ་དོ་སྣང་བྱེད་ཡ། ཨ་ནི་འདི་འདྲས་འདི་འདྲས་བྱས་ནས་ད་གློག་བརྙན་གྱི་དབྱིངས་འདི་དཔེ་མ་སྲིད་ཤུགས་ཆེན་པོ་ཤོར་སོང་ལ། ཆུང་ཆུང་སྒང་ནས། ཨ་ནི་འདི་སྒང་ལ་གློག་བརྙན་འདི་ད་སྒྱུ་རྩལ་སྦུག་ལ་ད་རི་མོ་འབྲི་མཁན་ཡོད་རེད། སྙན་ངག་འབྲི་མཁན་ཡོད་རེད། རྩོམ་འབྲི་མཁན་ཡོད་རེད། པར་རྒྱག་མཁན་ཡོད་རེད། ཡིན་ནའི་སྒྱུ་རྩལ་སྦུག་ལ་ག་རེ་ཟ། གློག་བརྙན་འདི་དཔེ་ཁོ་ར་ནུས་པ་ཆེ་ཤོས་འདྲ་བོ་ཅིག་བརྩི་གི་ཡོད་རེད། ད་གློག་བརྙན་འདི་སྦུག་ལ་གློག་བརྙན་ཟེར་མཁན་འདི་ཕིལམ་སྦུག་ལ་སྒྱུ་རྩལ་གཞན་པ་ཚང་མ་ཚུད་བཞག་ཡོད་རེད། གློག་བརྙན་སྦུག་ལ་རྩོམ་ཡོད་རེད། སྙན་ངག་ཡོད་རེད། པར་ཡོད་རེད། ཌི་ཛའིན་གསར་གཏོད། ག་ལབ་དགོས་རེད། ད་མིའུ་ཛིག་གཞས་ཚང་མ་ཡོད་རེད་པ། གློག་བརྙན་གཅིག་པུ་ལ། ད་དེ་ཨར་ཕོརམ་དེ་དཔེ་མ་སྲིད་ཧང་སང་ཡང་ནུས་པ་ཆེན་པོ་དང་། ག་རེ་ཟ། སྤྱི་ཚོགས་ལ་ཨིན་ཕུ་ལུ་ཨེན་སི་བྱེད་ཡ་དཔེ་ཤུགས་ཆེན་པོ་དཔེ་ཆགས་བསྡད་ཀྱི་ཡོད་རེད། ལགས། ད་ཁྱེད་རང་གི་གློག་བརྙན་གང་ལ་གང་འཚམ་མང་པོ་ཅིག་བཟོས་ཡོད་པ་རེད། དེའི་ནང་ནས་ད་ཅིག་ད་ལྟ་བར་དུ་ཅིག་ད་སྐད་གྲགས་བྱུང་བ་ག་ས་ག་བ་ན་བསྟན་བསྡད་ཡ་ཅིག་ན་ད་ལྟ་བྷོ་རོ་ཀ་ཝན་ཟེར་ཡ་དེ། ད་དེ་ཅིག་རྒྱ་གར་གི་བོ་ལི་ཝུཌ་ཟེར་ཡ་ཅིག་གློག་བརྙན་སྐད་གྲགས་ཆེན་པོ་དེ་འདྲའི་ནང་འགྲོ་གི་ཡོད་རེད། དེ་ག་རེ་གི་སྐོར་འབྲེལ་བའི་ཚུལ། དེ་ཁྱེད་རང་གི་ཅིག་ཐེངས་དང་པོ་དེ་འདྲའི་བཟོ་ཡ་གི་ཅིག་ཀུན་སློང་འདྲ་བོ་དེ་འདྲའི་ག་འདྲའི་བྱུང་བ་ན། ད་སྤྱིར་བཏང་ན་མང་པོ་ཅིག་གི་ཨོ་ད་བོད་པ་གི་སྐོར་ཅིག་བཟོ་གི་རེད་བསམ་དེ་འདྲའི་ཅིག་བྱུང་ཡོད་ཀྱི་རེད་བ། ལའོ། ད་དང་པོ་ད་ག་རེ་ཞུ་ངེས་གྲོགས་པོ་དེ་ཟེར་ན། གློག་བརྙན་དེ་འདྲའི་སྐད་གྲགས་ཆེན་པོ་དང་ང་དེ་འདྲའི་གློག་བརྙན་བཟོ་མཁན་སྐད་གྲགས་ཆེན་པོ་དེ་འདྲའི་གལ་ཁུ་ཞིག་མ་རེད། ང་རང་དེ་འདྲའི་སོ་སོ་ལ་ད་ལྟ་གལ་ཅི་གང་གལ་ཅིག་འཇོན་ཡོད་བསམ་གྱི་མི་འདུག་དྲང་པོ་ཞུ་ན་རེད་བ་ལ། ཡིན་ན་ཡང་ང་རང་ད་ལྟ་དབྱིངས་འདི་དཔེ་མ་སྲིད་ཡོད། ཨ་ནི་ད་གློག་བརྙན་འདི་བྷོ་རོ་ཀེན་ཝིང་སི་ལབ་ཡ་འདི་ད་བོ་ལི་ཝུཌ་གི་གློག་བརྙན་བོད་པ་ཅིག་བཟོས་རྒྱུ་ཅིག་དང་ཤོས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ན་གློག་བརྙན་འདི་སྒྲུང་འདི་ང་རང་ད་འཚར་ལོངས་བྱེད་དུས་རྡོ་རྗེ་གླིང་ལ་འཚར་ལོངས་བྱས་རེད་བ་ལ། ཨ་ནི་རྡོ་རྗེ་གླིང་འཚར་ལོངས་བྱེད་དུས་ག་ལ་ང་ཚོ་ད་ལོ་ཊི་ནེ་ཇར་ཆགས་དུས་ག་ལ་རེད། ང་ཚོ་ལོ་15 14 13 15 14 16 སྐབས་ལ་རྡོ་རྗེ་གླིང་ས་གནས་ལ་ཟིང་ཆ་ཞེ་པོ་ཆེན་པོ་ཅིག་ལངས་རེད་ལ། ཕ་གིའི་ས་གནས་ཀྱི་ཁོ་རང་སོ་སོ་གི་ས་ཆ་གི་གོར་ཁ་ལེན་ལ་ནི་ཁོ་རང་སོ་སོ་ས་ཆ་དེ་ད་ཁོ་རང་སོ་སོ་ལ་དགོས་ལབ་ཀྱི་འདུག་ད་བོད་ཀྱི་གནས་སྟངས་འདྲ་བོ་རེད། ཡིན་ནའི་ཏིས་ཆུང་ང་བྱས། ད་འདི་འདྲའི་སྐབས་ལ་འཚར་ལོངས་བྱས། ཨ་ནི་འདི་འདྲའི་སྐབས་ལ་འཚར་ལོངས་བྱེད་དུས་ཕ་གི་ལ་རྙོག་དྲ་ཆེན་པོ་ཞེ་པོ་མཐོང་། ང་ཚོ་གི་ཕ་གི་ལ་ག་ལབ་དགོས་རེད། ད་སི་ཊ་རའིཀ་འདྲ་བོ་དང་མི་མང་པོ་བསད་ཡ་འདྲ་བོ་དང་དམག་མི་སླེབས་ཡ་དང་བམ་རྒྱག་ཡ་མེ་མདའ་རྒྱག་ཡ་གྲི་བཙུགས་ཡ་འདྲ་བོ་དང་འདི་ཚོ་ཚང་མ་བར་དུ་ལ་འདི་ཚོ་ཚང་མ་གི་དཀྱིལ་མ་ལ་འཚར་ལོངས་བྱེད་རྒྱུ་ཅིག་རེད་ང་ཚོ་ལ་སྤུ་གུ། ཨ་ནི་ད་ང་ཚོ་ད་སོ་སོ་བོད་པ་སྤྱི་བཏང་གི་སྐལ་བ་བཟང་པོ་རེད། ང་ཚོ་ཕྱི་རྒྱལ་འགྲོ་ཡ་གོ་སྐབས་བྱུང་། ཕྱི་རྒྱལ་འགྲོ། ནང་མི་ཚང་མ་ཕར་འགྲོ། ང་ཚོ་ཐར་རེད། ཡིན་ན་ཡང་སོ་སོ་ས་ཆ་སྐྱེ་ས་འདི་ལ་ཤ་ཞེན་དང་སོ་སོ་སྐྱེ་ས་འདི་ལ་ཅིག་ག་ལབ་དགོས་རེད། བརྩེ་བ་འདྲ་བོ་ཅིག་དཔེ་ཤུགས་ཆེན་པོ་བག་ཆགས་འདྲ་བོ་ཅིག་ཤུགས་ཆེན་པོ་ཅིག་བསྡད་ཤག་ཨ་ནི་རྡོ་རྗེ་གླིང་གི་ དཀའ་ངལ་དེ་ད་ལྟ་ཡི་འགྲོ་བསྡད་རེད་ལ། ད་དེ་ད་ལྟ་ཡི་དེ་དཀའ་ངལ་དེ་སེལ་ཐུབ་ཡོད་མ་རེད་ཁོ་རང་ཚོ། ཨ་ནི་ཕ་གི་ལ་ག་རེ་མཐོང་ཟེར་ན། ཕ་གི་ལ་རྡོ་རྗེ་གླིང་ང་ཚོ་འཚར་ལོངས་བྱེད་དུས་སྐབས་ལ་སྒྱུ་རྩལ་དཔེ་ཧང་སང་ཡ་ཡོད་རྡོ་རྗེ་གླིང་ལ། ཅིག་རོལ་ཆ་བཏང་མཁན་ཡིན་ན་རེད། གཞས་བཏང་མཁན་ཡིན་ན་རེད། གི་ཊར་བཏང་མཁན་ཡིན་ན་རེད། ད་ཁོང་ཚོ་གྲངས་དམིགས་བསལ་གྱི་དཀའ་ངལ་ཆབ་སྲིད་ཀྱི་དཀའ་ངལ་དང་ཟིང་ཆ་བུ་ལ་གྱོང་ཆེ་ཤོས་དེ་ལོ་ཆུང་ང་དེ་ཚོ་ལ་གྱོང་རག་གི་འདུག་ཨ་ལ། འདི་བྱས་ནས་ད་ཕ་གི་ལ་ང་ཚོ་སྐབས་ལ་བོད་པ་སྤུ་གུ་སྐད་གྲགས་ཆེན་པོ་ཅིག་ཡོད་རེད། དབང་ཕྱུག་ལབ་ཡ་ཅིག་ཡོད་རེད། ཁོ་རང་གཞས་བཏང་མཁན་ཧང་སང་ཡ་སྐད་གྲགས་ཆེན་པོ་ཧང་སང་ཡ། ཁོ་རང་ཡ་ལོ་ཆུང་ཆུང་ལ་གྲོངས། ཨ་ནི་ཡང་ངེད་ཀྱི་ངོ་ཤེས་པ་ཅོ་ཅོ་ཅིག་ང་ལས་ཏིས་རྒན་པ་རེད། དེ་དུས་རྟ་མགྲིན་ལབ་ཡ་ཅིག་ཡོད་རེད། ཁོ་རང་ཡ་ཧང་སང་ཡ་ཊེ་ལེན་ཊེཌ་དཔེ་མ་སྲིད། ཁོ་རང་ཡ་གྲོངས། ད་དེ་ཁོར་ཡུག་དང་གནས་སྟངས་དང་ད་དེ་ཚོ་ཚང་མ་བྱས་ནས་ཕ་གི་ལ་ཨ་ནི་ལོ་ཆུང་ང་དེ་ཚོ་ཊེ་ལེན་ཊ་ག་ཚོད་ཡོད་ན་ཨ་ནི་ཨ་རག་བཏུང་ཡ་འདྲ་བོ་དང་ཌྲག་སི་བཏུང་ཡ་འདྲ་བོ་དང་དེ་འདྲས་མང་པོ་བྱུང་ཡོད་རེད་ལ། འདི་གི་ཅིག་སེམས་ཁྲལ་གྱི་བྱས་ནས་ད་ངའི་གློག་བརྙན་འདི་བཟོས་ཡིན་ལ། གློག་བརྙན་སྒྲུང་འདི་ད་འདི་ཚོ་སྐོར་ལ་རེད། ལགས་སོ། གཞན་ཕན་ལགས། ད་གཞི་ངས་སྐད་ཆ་བཤད་དུས་གི་ལ་ངས་ཁྱེད་རང་གི་ལག་པ་གི་དུ་བ་ན་ཁབ་གཙག་རི་མོ་ཅིག་མཐོང་སོང་། ཕལ་ཆེར་མི་རྟག་པ་ཟེར་ནས་བཀོད་ཡོད་པ་འདྲ་བོ་ཞིག་འདུག་རེད་བས། ལགས་འོང་རེད་རེད། དེ་ག་རེ་རེད། ད་སྒྱུ་རྩལ་པ་ཞིག་ཡིན་པའི་ཆ་ནས་ཁྱེད་རང་གི་མི་རྟག་པ་ཟེར་ཡ་དེ་རྒྱག་དགོས་པའི་རྒྱུ་མཚན་དེ། འདི་ངས་མི་རྟག་པ་ཆེན་པོ་ཆེ་ཐག་ཆོད་ཅིག་བྲིས་ཡོད་ལ། ལགས་ལགས། མཐོང་མི་འདུག་ཆེ་ཐག་ཆོད་ཅིག་བྲིས་ཡོད། འདི་ག་རེ་བྱས་ནས་བྲིས་ཡིན་ཟེར་ན། ད་ང་ཚོ་ལ་ཕྱི་ནས་ལྟ་དུས་ག་ལ་ང་ཚོ་ཅིག་ཞེ་དྲག་དེ་འདྲའི་དོ་སྣང་བྱེད་ཀྱི་ཡོད་འགྲོ། མཐོང་གི་མེད་འགྲོ། ཡིན་ན་ང་ནང་ཆོས་ལ་དཔེ་མ་སྲིད་དོ་སྣང་བྱེད་མཁན་ཅིག་ཡིན། ང་རང་ག་རེ་ཟ་མི་ཚེ་ལ་ནང་ཆོས་ཀྱི་དཔེ་མ་སྲིད་ཕན་ཡོད་ང་རང་ལ་རོགས་ལ། ད་འདི་མི་རྟག་པ་འདི་ངེད་ཀྱི་ཆེན་པོ་དེ་ལག་པ་ལ་བྲིས་ཡ་དེ་འདི་ང་རང་སོ་སོ་ལ་དྲན་གསོའི་དོན་དག་ལ་རེད་ལ། ཉི་མ་རྟག་པ་དཀའ་ངལ་ག་རེ་ཆེན་པོ་འཕྲད་ན་ཡང་འདི་ང་རང་སོ་སོ་ལ་ད་སློབ་གསོ་འདྲ་བོ་ཅིག་ད་འདི་མི་རྟག་པ་ཅིག་རེད་ལབ་ནས། ཨ་ནི་ཡང་དཔེ་མ་སྲིད་ཡག་པོ་དང་ཅིག་སྐད་གྲགས་ཆེན་པོ་དང་ཅིག་དཔེ་སག་སེ་སི་ག་རེ་ཡག་པོ་ཅིག་བྱུང་ནའི་འདི་ང་ཞེ་དྲག་ག་རེ་ཟ་ག་ལབ་དགོས་རེད། ད་དགའ་དགོས་ཡ་ཡོད་མ་རེད། འདི་མི་རྟག་པ་ཅིག་རེད། ཨ་ནི་ག་རེ་ཡིན་ནའི་ད་འདི་ང་རང་སོ་སོ་ལ་དྲན་གསོའི་དོན་དག་རེད། འདི་ཤེས་པ་སུ་གང་དབྱིངས་བསྟན་ཡ་ཆེད་དུ་མ་རེད། ལགས་སོ་ལགས་སོ་ལགས་སོ། དེ་བྱས་ན་ད་ལྟ་གནས་ཚུལ་ལྟར་ན་ཁྱེད་རང་གི་གློག་བརྙན་ཀརྨ་ཟེར་ཡིན་ཅིག་བཟོ་ཡ་གི་འབད་བརྩོན་ཅིག་ཡོད་ས་རེད་ད་ལྟ། ཨ་ནི་དེའི་ནང་འཁྲབ་ཡ་དེ་ཡིན་ན་ཅིག་རྒྱ་གར་གི་ད་གློག་བརྙན་འཁྲབ་མཁན་སྐད་གྲགས་ཅན་ན་ཛ་ཟུ་དིན་ཟེར་རེད། དེ་འདྲའི་ཅིག་འཁྲབ་ཡ་ཅིག་འགོ་ཚུགས་ཀྱི་ཡོད་ས་རེད། དེའི་སྐོར་ངོ་སྤྲོད་ཅིག་བྱེད་ར། གློག་བརྙན་དེ་གི་མིང་དེ་ཀརྨ་གཅིག་པུ་མ་རེད། ཀརྨ་གློག་བརྙན་མིང་ཀརྨ་བྱས། ཨ་ནི་ཨིན་ཇིའི་མིང་ཅིག་ཡོད་རེད། Running to Stand Still ལབ་ནས། ད་Running to Stand Still ལབ་ན་སྐད་སྒྱུར་བྱས་ན། ང་ཚོ་ཚང་མ་རྒྱུག་ཤར་གློད་བསྡད་ཡོད་རེད། ཡིན་ནའི་ང་ཚོ་ཚང་མ་ཙོག་པུ་བསྡད་མཁན་འགྲོ་གི་ཡོད་རེད་ལ། How do you say still ལ་ཅིག་ཡོད་རེད་བ། ད་ང་ཚོ་ཚང་མ་བྲེལ་བ་བྱེད་བསྡད་ཡོད་རེད་བ། འཛམ་བུ་གླིང་ལ་བྲེལ་བ་བྲེལ་བ། ཨ་རི་ལ་ཡིན་ནའི་ཚང་མ་ཅིག་འགྲོ་བསྡད་ཡོད་རེད། ཡིན་ཡང་ཚང་མ་ཅིག་ལྷོད་ལྷོད་བསྡད་མཁན་འགྲོ་གི་ཡོད་རེད་བ་ལ། ལྷོད་ལྷོད་ཅིག་བསྡད་མཁན་འགྲོ་གི་ཡོད་རེད། ཡིན་ནའི་བྲེལ་བ་བྲེལ་བ་བྲེལ་བ། ད་འདི་གོ་རྒྱུ་འདྲ་བོ་ཅིག་རེད། འདི་གློག་བརྙན་གྱི་མིང་འདི། ཨ་ནི་ཀརྨ་ལབ་ནས་ད་མེན་མིང་བྱས། ཨ་ནི་ཀརྨ་གི་བར་ལ་Running to Stand Still ལབ་ནས་གློག་བརྙན་ལའོ། ད་འདི་ངེད་ཀྱི་སྒྲུང་འདི་བྲིས་ཡ་འགོ་བཙུགས་ནས་ད་དེ་རིང་བརྩི་དུས་2008ནས་ད་ལོ་2008ལབ་ན་ད་ལྟ་ལོ་ག་ཚོད་རེད། 15འགྲོ་ཡིན་གྱི་རེད། བྲིས་ནས་ཨ་ནི་ལོ་10འདི་སི་ཀི་རིབ་ཊི་སི་ཀི་རིན་པི་ལེ་བྲིས་ཡ་ཁོ་རང་ལ་འགོར་སོང་། དུས་ཚོད་མང་པོ་ཞེ་པོ་འགོར་སོང་ལགས། ཨ་ནི་ད་ན་ཝ་ཟུ་དིན་ཁོ་རང་རྒྱ་གར་ལ་རྒྱ་གར་གྱི་ཨེག་ཊར་བུ་ད་ད་ལྟ་སྐད་གྲགས་ཆེ་ཤོས་ཅིག་རེད། ཧང་སང་ཡ་ཁོ་རང་འཁྲབ་སྟོན་པ་ཧང་སང་ཡ་ཅིག་ཡོད་རེད། ཨ་ནི་ང་རང་ཡིན་ནའི་ཁོ་རང་གི་ལས་ཀ་ཁོ་རང་གི་ད་ལྟ་བར་དུ་འཁྲབ་རྒྱུར་ལས་ཀ་དེ་ཚོ་ང་དཔེ་མ་སྲིད་དགའ་པོ་ཡོད། ཨ་ནི་ཁོ་རང་ང་མཉམ་དུ་ད་ང་ཚོ་འབྲེལ་བ་ཆགས། ང་ཚོ་གྲོགས་པོ་ཆགས་ནས་ལོ་6འགྲོ་སོང་ལ། ད་ལོ་6སྔོན་ལ་འགྲོ་དུས་ག་ནས་ཨ་ནི་ངེད་ཀྱི་གློག་བརྙན་འདི་སྐོར་ལ་ཁོ་རང་ལ་སྒྲུང་འདི་བཤད་བྱེད་དུས་ཁོ་རང་གི་སྒྲུང་འདི་དཔེ་མ་སྲིད་དགའ། ཨ་ནི་གློག་བརྙན་འདི་ངེད་ཀྱི་ཁོ་རང་མཉམ་དུ་བཟོ་ཡག་གི་ད་འདོད་པ་ཡོད་རེད། ཡིན་ནའི་ང་རང་དེ་དུས་ཅིག་དེ་འདྲའི་ལབ་ཐུབ་ཡག་གི་གདེང་ཚོད་དེ་ཚོ་ཞེ་དྲག་འདང་གི་ཡོད་མ་རེད། ཁོ་རང་ཚོ་དཔེ་མ་སྲིད་ཆེ་ལྡན་ཆེ་དྲགས་སྐད་གྲགས་ཆེན་པོ་བྱས། ང་ཚོ་བོད་པ་བུ་ལ་ད་གློག་བརྙན་བཟོ་མཁན་ལབ་ནས་ཞེ་དྲག་ཡོད་ཡོད་མ་རེད། ཨ་ནི་སོ་སོ་ང་ཚོ་གི་ཅིག་ཉམས་མྱོང་ཞེ་དྲག་ཅིག་ད་བྱེད་ཐུབ་ཀྱི་ཡོད་ན་མེད་ན་བསམ་ཡ་ཅིག་ཐེ་ཚོམ་འདྲ་བོ་ཅིག་ཡོད། ཡིན་ནའི་ད་སྒྲུང་འདི་བཤད་དུས་ག་ལ་ཁོ་རང་སྒྲུང་འདི་དཔེ་མ་སྲིད་དགའ། ཁོ་རང་གི་འདི་གློག་བརྙན་འདི་བཟོ་དགོས་རེད་ཟེར་ང་ལ། ཨ་ནི་དེ་འདྲས་དེ་འདྲས་བྱས་ནས་སྐད་ཆ་བཤད་ཡ་འགོ་བཙུགས། ཨ་ནི་ངེད་ཀྱི་གློག་བརྙན་འདི་ཡང་རི་རའིཊ་ཡང་ བཟོ་བཅོས་རྒྱག་གི་རྒྱག་གི་བྲིས་ཀྱི་བྲིས་ཀྱི་ཡང་བཟོ་བཅོས་བརྒྱབ། ཨ་ནི་ཁ་སང་ད་ཉེ་ཆར་ཉི་མ་བཞི་ལྔ་སྔོན་ལ་ང་ཚོ་གཏན་ད་ང་ཚོ་ལོ་གཅིག་སྔོན་གཏན་འཁེལ་ཚར་རེད་བྱེད་ཡ་རེད་ལབ་ནས། ཡིན་ནའི་ཉི་མ་བཞི་ལྔ་སྔོན་ནས་ད་ཁོ་རང་དང་ང་ཚོ་མུ་བི་འདི་བྱེད་ཡ་སའིན་བྱས། ད་ང་ཚོ་ནེག་སི་ཊི་ད་ལྟ་སྐེ་ཇུལ་སྒྲིག་བསྡད་རེད། ནེག་སི་ཊི་ད་ལྟ་ང་གློག་བརྙན་གཞན་པ་ཅིག་བྱེད་འདོད། གློག་བརྙན་བོད་པ་གློག་བརྙན་ཅིག་བཟོ་གི་ཡོད་ད་ལྟ། ཡིན་ན་འདི་ཚར་བ་ད་ལྟ་ནེག་སི་ཊི་ཡར་ད་ཟླ་བ་དྲུག་བདུན་ཟླ་བ་བདུན་བརྒྱད་སྦུག་ལ་ད་འོ་འདི་འགོ་བཙུགས་ཡ་ལས་ཀ་ལ། ལགས་སོ། ད་ལྟ་བོད་པ་སྐོར་ལ་གློག་བརྙན་ཅིག་བཟོ་ཡ་བཟོ་བསྡད་ཡོད་ཟེར་དེ་ག་རེ་གི་སྐོར་འདྲ་ཡ། ད་འདི་སྐོར་ལ་ང་ད་ལྟ་ཞེ་དྲག་བཤད་ཆོག་གི་ཡོད་མ་རེད། འདི་བཤད་གི་མེད་རོ་ལ། ཡིན་ནའི་འདི་གི་ཁྱབ་བསྒྲགས་འདི་ཨོ་ཕི་ཤལ་ཁྱབ་བསྒྲགས་ང་ཚོ་སྤྱི་ཟླ་8པ་སྤྱི་ཟླ་9པ་གི་ཟླ་གཞུག་ལ་ང་ཚོ་ཨོ་ཕི་ཤལ་པབ་ལི་སིསྟ་རང་གི་ང་ཚོ་གི་པབ་ལི་སིསྟ་རང་གི་ཁྱབ་བསྒྲགས་བྱེད་ཡ་རེད། འཛམ་བུ་གླིང་ལ། གློག་བརྙན་འདི་ཅིག་ད་བོད་པ་གི་གློག་བརྙན་ཅིག་རེད། དངོས་ཡོད་གནས་ཚུལ་སྒྲུང་ཅིག་རེད། ང་ཚོ་གི་བཤད་དགོས་ཡ་ད་ཕྱི་དྲགས་རྒྱུ་བཤད་ཡ་ཕྱི་དྲགས་རྒྱུ་སྒྲུང་ཅིག་རེད། ལགས་སོ། ད་དེ་གཞན་ཕན་ལགས་ཀྱིས་གསང་བ་ཞེ་དྲག་ཅིག་འདི་ལྟར་བཤད། ང་ཚོ་ག་ཇི་ལྟར་9པ་བར་དུ་སྒུག་རྒྱུ་རེད་བ། གསང་བ་གསང་བ་རང་ཡོད་མ་རེད། ཡིན་ན་ད་ལགས་སོ་ལགས་སོ། སྤེ་ཤལ་ལི་ངས་ལབ་ཡོད་མ་རེད། ལགས་སོ། སྒེར་གྱི་ཧ་གོ་ཡ་ཡིན་དེ་ཡོད་རེད། ཡིན་ནའི་མི་གཞན་པ་རྩ་ནས་གོ་ན་འགྲིག་གི་འདུག་ཡིན་ནའི་ངས་ཀྱི་ད་ལྟ་འདི་ཨིན་ཊར་བིའུ་ཐོག་ནས་ཡང་ད་ལྟ་ལབ་ཆོག་གི་ཡོད་མ་རེད། ལགས་སོ་ལགས་སོ། ཐུགས་རྗེ་ཆེ་གནང་། ཧ་གོ་སོང་། ཨ་ནི་གཞན་ཕན་ལགས། ད་ཁྱེད་རང་གློག་བརྙན་བཟོ་མཁན་སྒྱུ་རྩལ་པ་ཅིག་རེད། ཅིག་སྒྱུ་རྩལ་པ་ཅིག་ཡིན་དུས་སྒང་ལ་སོ་སོ་གི་གློག་བརྙན་བཟོ་ཡ་ཡིན་ན་རེད། གློག་བརྙན་གི་ད་འཁྲབ་གཞུང་བྲིས་ཡ་ཡིན་ན་རེད། གཙོ་བོ་ཁྱེད་རང་གི་གཞི་ག་འདྲ་ཅིག་ག་བྱས་ནས་ཁྱེད་རང་གི་བྲིས་གི་ཡོད། ད་ཁྱེད་རང་གི་དེ་གི་ཚོར་བ་འདྲ་བོ་དེ་ག་འདྲ་བྱས་ནས་ཡོང་གི་འདུག་ང་ད་དྲང་པོ་ཞུ་ན་ངེད་ཀྱི་སྒྲུང་ཕལ་ཆེར་ཚང་མ་ཨིན་ཇིའི་གློག་བརྙན་ཡིན་ན་རེད། རྒྱ་གར་གློག་བརྙན་ཡིན་ན་རེད། བོད་པ་གློག་བརྙན་བཟོས་ན་ག་རེ། སྒྲུང་གི་མ་རྩ་འདྲ་བོ་ཅིག་ཡོད་རེད། སྒྲུང་ཡོང་ས་ཅིག་ཨ་མ་འདྲ། འདི་ག་དུས་ཡིན་ནའི་ནང་ཆོས་མཉམ་དུ་འབྲེལ་བ་ཡོད་རེད། ཡིན་ནའི་ད་ནང་ཆོས་ལབ་པ་དང་ཡིན་གཅིག་མིན་གཅིག་ང་ཚོ་ཚང་མ་སངས་རྒྱས་ཚར་རྒྱུ་བསྟན་དགོས་མ་རེད་པ་ལ། སངས་རྒྱས་ཡ་སྔོན་ནས་ད་ང་ཚོ་ང་རང་ཚོ་གི་ཅིག་ཞེ་སྡང་ང་རྒྱལ་ཚང་མ་ཡོད་རེད་པ་ལ། ཨ་ནི་དཀའ་ངལ་འཇིག་རྟེན་པ་གི་ད་ཨ་ནི་ང་ཚོ་རང་གི་སོ་སོ་ང་རང་ཚོ་སོ་སོ་མི་ཚེ་ལ་ད་ང་རང་ཡིན་ནའི་མི་ཚེ་ལ་མང་པོ་མར་རིག་ཡོད་མི་ཅིག་ཡིན། ང་རང་མང་པོ་བརྡབས་ཚར་ཡིན། ག་རེ་ཟ། ནོར་འཁྲུལ་མང་པོ་བྱས་ཚར་ཡིན་མི་ཚེ་ལ། ཨ་ནི་སོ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 ་མགོ་བརྡབ་ཀྱི་བརྡབ་ཀྱི་ཨ་ནི་སྤྱི་ཚོགས་ལ་དོ་སྣང་དཔེ་བྱེད་ཀྱི་ཡོད། སྤྱི་ཚོགས་ཀྱི་བྱེད་སྟངས། ང་ཚོ་སྤྱི་ཚོགས་ང་ཚོ་བོད་པ་སྤྱི་ཚོགས་གཅིག་པུ་མིན་པ་བྱས་སྤྱི་བཏང་གི་འཛམ་བུ་གླིང་གི་སྤྱི་ཚོགས་དང་ད་ངེད་ཀྱི་སྒྲུང་ཚང་མ་འདི་ཚོ་འབྲེལ་བ་རེད་ལ། Socio cultural, socio political ད་གང་ལྟར་སྤྱི་ཚོགས་བུ་ལ་སྒྱུ་རྩལ་བུ་ལ་ན་ག་རེ་རེད་ཟེར་ན། ཨེག་ཅུ་ལི་སྒྱུ་རྩལ་གྱི་ལས་ཀ་འདི་དྲང་པོ་བཤད་ཡ་ལས་ཀ་འདི་རེད། སྒྱུ་རྩལ་འདི། ལགས་སོ་ལགས་སོ། སུ་གང་གཞུང་གིས་བཤད་མ་ཐུབ་ཡ་བཤད་མ་ཐུབ་ཡ། ཆོས་ལུགས་ཀྱིས་བཤད་མ་ཐུབ་ཡ་དེ་ལས་ཀ་དེ་སྒྱུ་རྩལ་པ་གིས་ཡང་བྱེད་དགོས་ཀྱི་ཡོད་རེད། ཡང་སྒྱུ་རྩལ་པ་དང་ཨེན་ཊར་ཊེ་ནར་ལ་ཁྱད་པར་ཆེན་པོ་ཡོད་རེད། ང་ཚོ་བོད་པ་བུ་ལ་ད་ད་ལྟ་སྒྱུ་རྩལ་ལབ་དུས་སྐབས་ལ་ཨེན་ཊར་ཊེ་ནར་དང་ཨར་ཊིསི་ཊི་ལབ་ཀྱི་ཡོད་རེད་བ་ལ། ཨེན་ཊར་ཊེ་ནར་གྱིས་མི་སྐྱིད་པོ་བཟོ་ཡ་དང་གཅིག་ཡོད་རེད་བ། མི་ཊའིམ་པཱས་དང་སྣང་བ་སྐྱིད་པོ་བཟོ་ཡ་ལ་ད་གློག་བརྙན་བཟོས་ན་རེད། གཞས་བཏང་ན་རེད། ངེད་ཀྱི་གློག་བརྙན་བཟོ་ཡ་དེ་མི་ལ་སྐྱིད་པོ་ཡོང་ཡ་ཆེད་དུ་ད་དེ་འདྲས་བཟོ་གི་མེད་ལ། ང་རང་སོ་སོ་སེམས་པ་ལ་ལབ་དགོས་ཡ་དང་བཤད་དགོས་ཡ་མང་པོ་ཅིག་ཡོད། རེད། གཞན་ཕན་ལགས། རེད། དེ་སོང་དུས་སྒང་ལ་ཁ་སང་ཨ་རི་དུ་བ་ནས་ཁྱེད་རང་ཕར་སྐོར་སྐྱོད་བྱས་ནས་ཅིག་བོད་པ་གི་སྤྱི་ཚོགས་ནང་ཕར་ཕྱིན་ནས་ཅིག་གཏམ་བཤད་བྱེད་ཡ་དེ་འདྲའི་བྱས་ཤག་ཨ་ནི་ཝ་ཤིང་ཏོན་ཌི་སི་ང་ཚོ་ས་གནས་འདི་ཕེབས་ནས་ར་ཁྱེད་རང་གི་གསུང་བཤད་ཅིག་གནང་ཤག་ཨ་ནི་སྐབས་དེ་ལ་ངས་དེ་ཅིག་ཉན་དུས་སྒང་ལ་ཁྱེད་རང་ངོ་མ་ཡིན་ན་ཨ་མེ་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་ན་བེང་ཁི་ནས་ལས་ཀ་བྱེད་ཡོད་ས་རེད་བ། དུ་བ་ནས་ནི་ལས་ཀ་དེ་གཡུགས་ནས་ཨ་ནི་ཅིག་གློག་བརྙན་བཟོ་ཡ་དེ་འདྲའི་གི་ནང་ཁོ་རང་ཡོང་བ་ཡིན་ཟེར་གི་འདུག་དེ་ཁྱེད་རང་ག་འདྲ་བྱས་ནས་ཁྱེད་རང་དེ་ཐག་གཅོད་བྱས་ཡ་ཡིན་པས། དེ་ཅིག་དམིགས་བསལ་གྱི་སྐབས་དེ་ལ་ག་འདྲ་བྱས་ནས་ཁྱེད་རང་གི་བསམ་བློ་ལ་འགྱུར་བ་འཁོར་སོང་། བེང་ལ་ལས་ཀ་བྱས་ཏེ་ཨ་རི་དང་ཨ་ནི་ང་གི་ཁེ་ན་ཌ་ཊོ་རོན་ཊོ་ལ་ལོ་མང་པོ་བྱས་རེད་ལ། བེང་ལས་ཀ་ད་ང་ཚོ་སྤྱི་ཚོགས་འདི་ག་འདྲ་ཡོད་རེད་ཟེར་ན། ཊའི་སུཊ་འདི་གྱོན་ཡང་དགོངས་དག་ཡང་ཁྱེད་རང་ཡང་ཊའི་སུཊ་འདི་གྱོན་འདུག་ད་ལྟ་ཡིན་ནའི་ང་ཚོ་སྤྱི་ཚོགས་པོ་ལ་ཊའི་སུཊ་གྱོན་ནས་ལས་ཀ་འགྲོ་ན་མི་འདི་ཡ་རབས་དང་ཡག་པོ་བརྩི་གི་ཡོད་རེད་བ་ལ། ཨ་ནི་ཅིག་ལས་ཀ་བརྟན་པོ་འདྲ་བོ་ཅིག་ཡོད། ཨ་ནི་དམིགས་བསལ་གྱི་དངུལ་ཁང་གི་ལས་ཀ་འདི་ད་ང་ཚོ་སྔོན་མ་ཡིན་ན་དངུལ་ཁང་ལས་ཀ་འདི་ཡག་པོ་བརྩི་གི་ཡོད་རེད། ཨ་ནི་ང་དངུལ་ཁང་ལས་ཀ་བྱེད་དུས་ག་ལ་ང་མི་ སྤྱོད་པ་ག་འདྲ་ཡོད་མེད་ཞེ་དྲག་ཧ་མ་གོ་ན་མི་དེ་ཡག་པོ་ཡོད་རེད་ལབ་ནས་ད་ཅིག་བསམ་གྱི་ཡོད་རེད་ད། ཡིན་ནའི་ང་རང་འདི་ད་ཨིན་ཇི་སྐད་ལ་ལབ་ན་corporate world ཅིག་ཡོད་རེད་བ་ལ། Corporate ད་capitalistic world ད་དེ་ངས་བོད་སྐད་ལ་ཡག་པོ་འགྲེལ་བཤད་རྒྱབ་ཤེས། ཚོང་ལས་ཀྱི་མཐུན་ཚོགས་དང་ཅིག་མ་རྩ་འཛུགས་མཁན་གྱི་ད་ཚོགས་པ་དེ་འདྲ་རེད་བ། ལའོ་ལའོ་ཚོང་ལས་ཀྱི་ལའོ། ད་དེ་འདྲས་ཀྱི་ཁོ་རང་ཚོ་གི་ལྟ་གྲུབ་ཅིག་ཡོད་རེད་བ་ལ། འདི་ང་ཞེ་དྲག་སྔོན་མ་ནས་ངོས་འཛིན་བྱེད་ཀྱི་མེད། ཞེ་དྲག་འདི་ཁས་ལེན་ཐུབ་ཀྱི་མི་འདུག་ཨ་ནི་འདི་མཉམ་དུ་ང་རང་སོ་སོ་གི་ང་རང་མི་ཚེ་གི་personal ལྟ་གྲུབ་ཅིག་ཡོད་རེད་བ། འདི་མཉམ་དུ་དཔེ་མ་མཐུན་བྱས་དཀའ་ངལ་མང་པོ་འདུག་ཨ་ནི་ཡང་ང་ལས་ཀ་བྱེད་དུས་དཔེ་མ་སྲིད་འཇོན་པོ་ཡོད། སྔོན་མ་bank ལ་ད་ཅིག་ང་རང་གི་target དེ་ཚོ་དཔེ་ཡག་པོ་བྱས། ལས་ཀ་ལ་ཡག་པོ་གསོལ་རས་ག་རེ་ཟ་རྔན་པ་མང་པོ་རག་མྱོང་། ཡིན་ནའི་སེམས་པ་གཏིང་སྦུག་ལ་ལས་ཀ་དེ་ངས་དྲང་པོ་མཐོང་མ་སོང་ལ། ད་ཡང་འདི་ལབ་དུས་ག་ལ་ཡང་bank ལ་ལས་ཀ་བྱེད་མཁན་དང་དེ་ཚོ་ཁོང་ཚོ་སྡུག་ཅག་རེད་ཟེར་གི་མེད། ད་ཡང་ང་ཚོ་བོད་པ་གོ་ནོར་ཐེབས་སྲིད་པ་རེད། དེ་འདྲས་གལ་དགོས་ཀྱི་མ་རེད། ད་དངོས་གནས་དྲང་པོ་བཤད་ན་ངེད་ཀྱི་དཔེ་simple འགྲེལ་བཤད་ཅིག་རྒྱག་གོ། ད་དངུལ་ཁང་དང་insurance company དང་capitalist company དེ་ཚོ་ག་འདྲས་རེད་ཟེར་ན། ཁྱེད་རང་ད་ང་bank ཡིན་ན་ང་དངུལ་ཁང་ཡིན་ན། ཁྱེད་རང་འདྲ་བོ་མི་བཞི་ཡོད་པ་ཆ་བཞག་རོགས་ལ། ད་ཁྱེད་རང་ཚོ་དཀའ་ལས་བརྒྱབ་ནས་སོ་སོ་དཀའ་ལས་བརྒྱབ་སྡུག་རུས་བརྒྱབ་ནས་དངུལ་ཅིག་བཟོ་གི་ཡོད་རེད། པེ་ཤག་ཅིག་ད་དངུལ་འདི་བཟོས་ནས་ཁྱེད་རང་ཚོ་ང་ཚོ་ཡིན་གཅིག་མིན་གཅིག་bank ལ་བཞག་དགོས་རེད་ལབ་ནས་ང་ཚོ་གི་system ཅིག་བཟོས་ཡོད་རེད་བ། ད་ཁྱེད་རང་ཚང་མ་དཔེར་ན་ཆ་བཞག་ན་2000 2000དངུལ་བཟོ་གི་ཡོད་རེད། 2000དེ་ཁྱེད་རང་ཚོ་bank ལ་བླུག་དགོས་རེད། ཨ་ནི་bank ལ་ཁྱེད་རང་ཚོ་གི་དཀའ་ལས་རྒྱག་རྒྱུ་པེ་ཤག་ངའི་རྩ་ལ་བཅོལ་ཡ་ལ་ཁྱེད་རང་ཚོ་གི་ང་ལ་ཚུར་fees ཅིག་སྤྲད་དགོས་རེད། རེད་བ་ལ། ཁྱེད་རང་ཚོ་ལ་ཕར་interest དམིགས་བསལ་གང་ཡང་ཡོད་མ་རེད། bank ལ་བཞག་དུས་དེ་འདྲའི་ཆེན་པོ་རེད་བ་ལ་གལ་ཁུ་ཡོད་མ་རེད། ཨ་ནི་ངེད་ཀྱི་དངུལ་འདི་ག་རེ་བྱེད་ཀྱི་རེད་ཟེར་ན། ངེད་ཀྱི་2000དེ་ཁྱེད་རང་གི་2000དེ་ངེད་ཀྱིས་ཁྱེར། ཨ་ནི་2000དེ་ལ་དུམ་བུ་བཞི་ལ་བགོ་བཤའ་བརྒྱབ་ནས་མི་བཞི་ལ་credit card སྒོར་མོ་500 500གི་credit card སྤྲད། ཁོང་ཚོ་ལ་credit card སྒང་ལ་interest rate དེ་18 24 དེ་འདྲ་ལེན། ད་དེ་ཚོ་ཚང་མ་མི་མང་ཆེ་ད་དེ་ཚོ་དོ་སྣང་བྱེད་ཀྱི་མ་རེད། ཡ་ཡ་བྱེད་ཀྱི་མེད་འགྲོ། ཁྱད་པར་རེ་མཐོང་གི་མེད་འགྲོ། སེམས་ཁྲལ་བྱེད་ཀྱི་མེད་འགྲོ། ཡིན་ནའི་ང་རང་ནང་ཆོས་ཀྱི་ལྟ་གྲུབ་དང་ང་རང་སོ་སོ་གི་སྒྱུ་རྩལ་གྱི་ལྟ་བ་དེ་ཤུགས་ཆེན་པོ་ཡོད་རེད་པ་ལ། ད་དེ་ངེད་ཀྱི་ཧ་ལོ་ད་philosophically ང་རང་ཡག་པོ་མཐོང་མ་སོང་དེ། རེད་རེད། མགོ་ཐོག་གཡོ་སྒྱུ་འདྲ་བོ་ཅིག་རེད། ཡིན་མགོ་ཐོག་གཡོ་སྟངས་དེ་དཔེ་མ་སྲིད་འདྲ་ཆགས་པོ་དང་སྙིང་རྗེ་པོ་རེད། ཨ་ནི་bank ལ་མི་སླེབས་ན་དཔེ་སྙིང་རྗེ་པོ་སྐད་ཆ་བཤད། Oh, how are you? དཔེ་you know ཅིག་ཞེ་པོ་ཅིག་care བྱེད་ཀྱི་ཡོད་མདོག་མདོག་རེད། ཡིན་ཡང་care བྱེད་ཀྱི་ཡོད་མ་རེད་པ་ལ། bank ལ་སྔོན་མ་ང་དྲན་གྱི་འདུག་ང་ཚོ་target ཡོད་དུས་ག་ལ་ངེད་ཀྱི་target འདི་སྐབས་ལ་བདུན་ཕྲག་གཅིག་ལ་million་2དེ་ག་བཟོས་དགོས་རེད་ངེད་ཀྱི་ཚོང་། རེད་རེད། Million dollar། རེད། ད་million dollar བཟོ་ཡ་ལ་མི་སླེབས་ཀྱི་རེད་པ་ལ། ད་མི་རྒད་པོ་ཅིག་སླེབས་ཀྱི་རེད། དཔེར་ན་ཆ་བཞག་ན་bill སྤྲད་ག་ཁོ་རང་གི་Edison ཁ་ཚ་དེ་utility གློག་གི་bill སྤྲད་ག་སླེབས་རེད་སྙིང་རྗེ། ཁོ་རང་གློག་གི་bill སྤྲད་ག་སླེབས་རེད། ངའི་ལས་ཀ་དེ་ཁོ་རང་ཕྱི་ལོགས་འགྲོ་དུས་ག་ལ་ཁོ་རང་ལ་credit card སྤྲད་ཡ་དང་loan སྤྲད་ཡ་དང་ཚང་མ་སྤྲད། ཁོ་རང་ལ་དོང་ཆེན་པོ་བུ་ལ་ད་བླུག་ཡ་གི་ལས་ཀ་རེད་པ་ལ། རེད། ད་རེད་དེ་འདྲ་རེད། ལགས་སོ། ལགས་སོ། ད་གང་ལྟར་ཀྱང་དེ་འདྲ་ཡིན་པ་ཡིན་ཙང་ད་དེ་ལ་ཁྱེད་རང་གི་ཅིག་ཁྱེད་རང་གི་སེམས་ཁམས་ཀྱི་ལྟ་གྲུབ་དང་མཐུན་གྱི་མི་འདུག་ཟེར་གི་འདུག་ད་ག་ནང་བཞིན་ཡིན་ནའི་སོ་སོ་གི་ད་ཅིག་སྒྱུ་རྩལ་དེ་གལ་ཆེན་པོ་ཅིག་ཡིན་པ་མཐོང་བ་རེད་པས། ལའོ་ལའོ། ཨ་ནི་དེ་བཞིན་དེ་ག་ལ་ད་གཞན་ཕན་ལགས་ཁྱེད་རང་གི་གློག་བརྙན་མང་པོ་ཅིག་བཟོས་པ་རེད། འདུག་ཨ་ནི་ཨ་རི་ནང་ནས་ག་ས་ག་བ་སྤེལ་ལས་ཅིག་གཞོན་སྐྱེས་དེ་ཚོ་ལ་སོ་སོ་གི་བསམ་ཚུལ་ཡིན་ན་རེད། ད་ཅིག་སོ་སོ་ལ་སེམས་ཤུགས་སྤར་ཡ་དེ་འདྲའི་གི་གསུང་བཤད་མང་པོ་གནང་གི་འདུག་ཁྱེད་རང་གི་ཅིག་གཞོན་སྐྱེས་སྒྱུ་རྩལ་པ་དང་ཡང་ད་གཞོན་སྐྱེས་དེ་ཚོ་ལ་ཅིག་སོ་སོ་གི་མི་ཚེ་གི་མདུན་ལམ་འཚོལ་ཡ་ལ་ཐེངས་དང་པོ་ག་འདྲ་ཅིག་ནས་ཐག་གཅོད་དགོས་རེད་དགོངས་ཀྱི་ཡོད་ན། ད་འདི་ལ་དམིགས་བསལ་གྱི་ལན་གཅིག་འདྲ་བོ་གཅིག་template འདྲ་བོ་ཅིག་ཡོད་མ་རེད། ད་འདི་འདྲ་བྱེད་ན་ཨ་ནི་འདི་འདྲ་ཆགས་ཀྱི་རེད་ལབ་ཡ་ཅིག་ར། ང་རང་སོ་སོ་མི་ཚེ་ཉམས་མྱོང་ཐོག་ནས་བཤད་དགོས་རེད་བ་ལ། ངེད་ཀྱིས་ག་རེ་མཐོང་གི་ཟེར་ན། སོ་སོ་ལ་ཡག་པོ་ངོ་ཤེས་ཡ་དེ་དཔེ་གལ་ཆེན་པོ་རེད་ལ། དམིགས་བསལ་གྱི་ང་ཚོ་བོད་པའི་སྤྱི་ཚོགས་སྦུག་ལ་ད་ལྟ་དཀའ་ངལ་འཕྲད་ཡ་དང་ང་ཚོ་སྤྱི་ཚོགས་སྦུག་ལ་བརྡབ་གསིག་ཐེབས་ཡ་དང་ད་ཉེ་ཆར་གོང་ས་མཆོག་གིས་ཅིག་དེ་དཀའ་ངལ་འཕྲད་དུས་ག་ལ་ང་ཚོ་གདེང་ཚོད་མ་འདང་ཡ་དང་ཅིག་མང་པོ་ཅིག་ཡོད་རེད་པ། འདི་ཚང་མ་ག་རེ་རེད་ཟེར་ན། ང་ཚོ་ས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 ོ་གི་ངོ་བོ་ཅིག་ཡོད་རེད་པ། འདི་སྒང་ལ་ལས་ཀ་བྱེད་ཀྱི་ཡོད་མ་རེད། ང་ཚོ་སྤྱི་ཚོགས་ཀྱི་ངོ་བོ་ཅིག་ཡོད་རེད་པ། འདི་སྒང་ལ་འགྲོ་བསྡད་ད་ང་ཚོ་ཨ་ནི་དམིགས་བསལ་གྱི་ང་ཚོ་གི་ང་རང་ཚོ་གི་ངོ་བོ་འདི་སྐུ་མདུན་མཉམ་དུ་ཐུག་བསྡད་རེད། ང་ཚོ་ག་པར་འགྲོ་ནའི་སྐུ་མདུན་གྱི་མཚན་བེད་སྤྱོད་བཏང་ནས་ང་རང་སོ་སོ་གི་ངོ་བོ་འདི་ ཅིག་བེད་སྤྱོད་བྱེད་ཀྱི་ཡོད་རེད་པ་ལ། ཨ་ནི་བོད་པ་གི་ཀལ་ཅར་ཇེ་ནེ་རལ་ངོ་དེ་ཡིན་ནའི་སོ་སོ་གི་ཨིན་ཌི་བི་ཇུ་ཨལ་ངོ་དེ་བཟོ་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། ཨིན་ཌི་བི་ཇུ་ཨལ་ངོ་བཟོ་ཡ་ལ་སོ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 ་ལ་ངོ་ཤེས་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་སོ་སོ་དངོས་གནས་དབྱིངས་ག་རེ་ལ་འདུག་ཅིག་ནམ་རྒྱུན་ཡིན་ན་ང་སྔོན་མ་ཡིན་ན་ལས་ཀ་འགྲོ་9 to 5་ལས་ཀ་བྱེད་དུས་ག་ལ་ཞོགས་ཀས་ལངས་ཡ་དཔེ་དཀའ་ལས་ཡོད། མི་མང་ཆེ་རེད་ར་ལ། ལས་ཀ་འགྲོ་དུས་གཟའ་ཟླ་བ་ལ་ཞོགས་ཀས་ལངས་དུས་ག་ལ་ད་ཨ་ལམ་བྱས་ཨུ་ཚུགས་རྒྱབ་ནས་ལངས་དགོས་ར་ལ། ད་ད་ལྟ་ང་ཉི་མ་ལ་ཆུ་ཚོད་18་ལས་ཀ་བྱེད་ཀྱི་ཡོད། ང་ལ་ལངས་ངེས་ཡོད་མ་རེད། ཨ་ལམ་མི་འགྲིག་གི་མི་འདུག་ང་རང་དེ་རིང་ཆུ་ཚོད་18་ལས་ཀ་བྱས་མཚན་མཚན་ག་དཀའ་ལས་ཤི་མ་ཞིག་བརྒྱབ། ཡང་སང་ཉིན་ཞོགས་ཀས་ཆུ་ཚོད་5་པ་ལངས་དགོས་ན་ང་དཔེ་དགའ་པོ་ཐོག་ནས་ལངས་ཐུབ་ཀྱི་འདུག་འདི་ག་རེ་བྱས་ནས་ཟེར་ན་ང་རང་སོ་སོ་འདོད་པ་ཡོད་ཀྱི་དང་དབྱིངས་ཡོད་ཀྱི་ལས་ཀ་འདི་བྱེད་ཀྱི་ཡོད་རེད་བ་ལ། འདི་གི་བྱས་ནས་རེད། ཨ་ནི་ང་ཚོ་མི་ཚེ་གཅིག་རེད། མི་ཚེ་འདི། ང་རང་ཚོ་ཚང་མ་ར་དང་ལུག་འདྲ་པོ་བྱེད་བསྡད་ན། ང་ཚོ་སྤྱི་ཚོགས་ལ་ཡང་ཕན་གྱི་ཡོད་མ་རེད། འཛམ་བུ་གླིང་ལ་ཡང་ཕན་གྱི་ཡོད་མ་རེད། སོ་སོ་གི་ནུས་པ་ཅིག་ག་ཚོད་ཡོད་རེད་པ་ལ། ནུས་པ་དེ་ཁུངས་སྐྱེལ་ཐུབ་ཀྱི་ཡོད་མ་རེད། ད་ཨ་ནི་འདི་ད་འདི་ཚོ་ཚང་མ་ང་ཚོ་སྤུ་གུ་འདི་ཚོ་ལ་སེམས་ཤུགས་དང་བློ་སྐྱེད་སྤྲད་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ཁོ་རང་ཚོ་ལ་ཨིམ་པ་ཝར་བྱེད་ཡ་དང་ཨིན་སི་པ་ཡར་བྱེད་ཡ་དེ་དཔེ་མ་སྲིད་གལ་ཆེན་པོ། ང་ཚོ་བཙན་བྱོལ་བུ་ལ་ལོ་ཆུང་ང་བུ་བུ་མོ་འདི་ཚོ་ཚང་མ་ལ་ཁོ་རང་ཚོ་ལ་གཉིད་ལམ་ལྟ་ཆོག་ཡ། དྲན་ཆོག་ཡ། ང་ཚོ་སྤྱི་ཚོགས་བུ་ལ་གཉིད་ལམ་ཆེན་པོ་ལྟ་མཁན་གོམས་གཤིས་དང་རིག་གཞུང་ཁོ་རང་ཡོད་མ་རེད། དྲན་ཡ་ཆེན་པོ་དྲན་ཆོག་ཡ། ད་མང་པོ་ཅིག་ཆེན་པོ་དྲན་ན་དྲན་རྒྱུ་བེ་བུ་ལབ་བཞག་གི་རེད། ཨ་ནི་ཁོ་རང་ལ་ཡང་ཕ་གི་རང་ལ་ང་ཚོ་གི་ཅིག་མར་ནེམ་བཞག་གི་ཡོད་རེད་བ་ལ། སེམས་ཁམས་ཐོག་ནས། ད་དེ་འདྲ་བྱེད་ཡ་ཡོད་མ་རེད། ཚང་མ་གི་གཤོག་པ་ཡོད་རེད། ང་ཚོ་མི་ཚང་མ་ལ་ཁྱེད་ལ་ཡ་གཤོག་པ་ཅིག་ཡོད་རེད། ཚང་མ་ང་ཚོ་གཤོག་པ་དེ་སྤུ་གུ་དེ་ཚོ་གི་གཤོག་པ་དེ་ཕར་བརྐྱངས་བཅུག་དགོས་རེད། གཤོག་པ་དེ་བརྐྱངས་ནས་གཤོག་པ་བར་ལ་རླུང་སྤྲད་ཡ་དེ་ང་ཚོ་རྒན་པ་ཚོ་དང་ཕ་མ་ཚོ་དང་ཆོས་བླ་མ་ཚོ་དང་ཆབ་སྲིད་པ་ཚོ་དང་ང་ཚོ་ཚང་མ་གི་སྤུ་གུ་དེ་ཚོ་གི་གཤོག་པ་བར་ལ་རླུང་སྤྲད་ནས་ཁོང་ཚོ་ཚང་མ་འཕུར་ཐུབ་ཡ་བཟོ་དགོས་རེད། དེ་འདྲ་བྱས་ན་ཨ་ནི་ང་ཚོ་བཟང་སྤྱོད་དང་ནང་ཆོས་དེ་དངོས་གནས་དྲང་གནས་ཡག་པོ་ཆགས་ཀྱི་རེད་བསམ་གྱི་འདུག་ཨ་ནི་ང་རང་ཚོ་ལ་མ་འོངས་པ་བོད་ཀྱི་སོན་རྩ་དེ་ཚོ་ཧང་སང་ཡ་ཧྲ་ཐག་ཐག་དཔེ་མ་སྲིད་ཡག་པོ་ཆགས་ཀྱི་རེད་བསམ་གྱི་འདུག་ལགས། ལགས་སོ། ཐུགས་རྗེ་ཆེ་གནང་། ཨ་ནི་གཞན་ཕན་ལགས། ད་དུས་ཚོད་དབང་གིས་ནས་མཚམས་འཇོག་དགོས་བྱུང་སོང་། ཨ་ནི་དེ་རིང་བོད་ཀྱི་གློག་བརྙན་བཟོ་མཁན་གཞན་ཕན་སྐྱབས་ཟུར་ལགས་ཀྱིས་དེ་རིང་ང་ལ་བཅར་འདྲི་གོ་སྐབས་གནང་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། ལགས་སོ།